སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཡིན། བོད་རྒྱལ་ལོ་2143 བོད་ཟླ་7པའི་ཚེས་པ་29དང་ཕྱི་ལོ་2016 ཟླ་བ་9པའི་ཚེས་29གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་9/11གི་འཇིགས་སྐུལ་གཏོར་རྒོལ་བྱུང་བའི་སྐབས་དཀའ་སྡུག་འཕྲད་པའི་ནང་མི་ཚོས་ཕྱི་རྒྱལ་ཁབ་ཀྱི་གཞུང་ལ་ཁྲིམས་གཏུག་བྱེད་ཆོག་རྒྱུའི་ཁྲིམས་འཆར་དེ་ཝི་ཊོ་དབང་ཚད་བེད་སྤྱོད་བཏང་སྟེ་བཀག་ཡོད་ཀྱང་། ཁ་སང་ཨ་རིའི་གྲོས་ཚོགས་འོག་མའི་ནང་སྲིད་འཛིན་གྱི་ཐག་གཅོད་དེ་རྩིས་མེད་བཏང་འདུག་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་རྣམས་ཀྱིས་འོས་འཕེན་ཏེ། སྲིད་འཛིན་ཨོ་བྷ་མས་ཝི་ཊོ་དབང་ཚད་སྤྱད་པ་ཞིག་གྲོས་ཚོགས་ཀྱིས་རྩིས་མེད་བཏང་པ་ཐེངས་དང་པོ་ཆགས་འདུག་ད་ཕན་9/11གི་དོན་རྐྱེན་ནང་མི་ཤི་རྨས་བྱུང་བའི་འབྲེལ་ཡོད་ནང་མི་ཚོས་ཨ་མི་རི་ཀའི་ཁྲིམས་ཁང་ནང་སའུ་ཏི་ཨ་རེ་བི་ཡ་གཞུང་ལྟ་བུ་ཕྱི་རྒྱལ་གྱི་གཞུང་ལ་ཁྲིམས་གཏུག་བྱེད་མི་ཆོག་པའི་ཁྲིམས་མཐུན་སྲུང་སྐྱོབ་ཡོད་པར་བརྟེན་འགལ་རྐྱེན་འཕྲད་ཡོད་འདུག་ནིའུ་ཡོག་མངའ་སྡེའི་གྲོས་ཚོགས་འཐུས་མི་ཆག་ཤུ་མར་གྱིས་འཇིགས་སྐུལ་རིང་ལུགས་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་སྒྲིག་འཛུགས་ལས་ལྷག་པར་རྒྱལ་ཁབ་ཡོད་པའི་དུས་འདིར་ཕྱི་རྒྱལ་གྱི་སྲི་ཞུར་སྲུང་སྐྱོབ་ཀྱི་ཁྲིམས་དེ་ལྟ་བུར་དམིགས་ཏེ་བཟོས་པ་ཞིག་མ་རེད། 9/11གི་ནང་མི་ཚོའི་ཆེད་དུ་དོགས་པའི་གྲིབ་གཟུགས་ཤིག་ཀྱང་མེད་པའི་ཐོག་ནས་ཚབས་ཆེ་བའི་བྱ་སྤྱོད་ལ་རྒྱབ་སྐྱོར་བྱེད་མཁན་གྱི་ཕྱི་རྒྱལ་གྱི་གཞུང་དང་སྒྲིག་འཛུགས་ཚོགས་པ་སུ་ཡིན་ཡང་ཁྲིམས་སར་སྐྱེལ་དགོས་ཞེས་གསུངས་འདུག། Will be held accountable if they are sponsors. ཨ་རིའི་ཁྲིམས་བཟོ་ལྷན་ཚོགས་ཀྱིས་9/11གི་འབྲེལ་ཡོད་ནང་མི་ཚོས་ཕྱི་རྒྱལ་གྱི་གཞུང་ལ་ཁྲིམས་གཏུག་བྱེད་ཆོག་པ་བཟོས་ཤིང་། སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོས་ཚོགས་ཀྱི་ཐག་གཅོད་དེ་ལྟར་གནང་པ་དེ་ནོར་འཁྲུལ་རེད་གསུངས་པ་མ་ཟད། ཁྲིམས་འཆར་དེ་ཡིས་ཕྱི་རྒྱལ་ཁབ་ཁག་གིས་ཨ་མི་རི་ཀའི་གཞུང་ལ་ཁྲིམས་གཏུག་བྱེད་རྒྱུའི་ལམ་ཁ་བཟོ་སྲིད་ཀྱི་རེད་ཅེས་གསུངས་འདུག། ཨི་ཟི་རལ་གྱི་སྲིད་བློན་ཟུར་པ་དང་སྲིད་འཛིན་ཟུར་པ་སྐུ་ཞབས་ཕ་རེས་ཤི་མོན་དགུང་གྲངས་93ཐོག་སྙུང་ནས་འདས་གྲོངས་ཕྱིན་འདུག། ཁོང་གིས་ཨི་ཟི་རལ་རྒྱལ་ཁབ་གསར་འཛུགས་བྱེད་སྐབས་ནས་བཟུང་མཐའ་མ་འདས་གྲོངས་མ་ཕྱིན་བར་དུ་མི་ལོ་70ལྷག་གི་རིང་ཞབས་འདེགས་བསྒྲུབས་ཡོད་འདུག། ཁོང་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གིས་ཐུགས་སྨོན་མཛད་འདུག། ཐུགས་གསོའི་ཕྱག་བྲིས་ནང་དུ་ཤུལ་ལུས་ནང་མིར་ཐུགས་གསོ་གནང་བ་དང་འདས་པོར་ཐུགས་སྨོན་གནང་འདུག། ད་དུང་སྐུ་ཞབས་ཕ་རེས་དང་ངོས་འདས་པའི་དུས་ཡུན་ནང་ས་ཆ་འདྲ་མིན་དུ་ཐེངས་ཁ་ཤས་མཇལ་འཕྲད་བྱུང་། མཐའ་མ་དེ་2006ལོར་ཇོར་ཌན་དུ་ནོ་བེལ་གཟེངས་རྟགས་བཞེས་མཁན་དང་བསམ་བློ་བའི་ལྷན་འཛོམས་ཀྱི་ཚོགས་ཆེན་ཐོག་ཡིན་ཞེས་གསུངས་པ་དང་། ཁོང་གིས་ཨི་ཟི་རལ་དང་ཕ་ལེ་སི་ཐན་དབར་ཞི་བདེ་ཡོང་ཆེད་འབད་བརྩོན་གནང་པ་དང་། དངོས་སུ་ཕྱི་ལོ་1993ལོར་ལོ་རྒྱུས་ལྡན་པའི་ཨོ་སི་ལོའི་ཞི་བདེའི་གྲོས་མཐུན་བཞག་ཐུབ་པར་བརྟེན། ངོས་ཀྱིས་ཁོང་གི་མཛད་རྗེས་ལ་བསྔགས་བརྗོད་ཞུ་གི་ཡོད་ཅེས་གསུངས་འདུག། རྒྱ་ནག་ནང་རྡོ་སོལ་གཏེར་ཁར་འགས་གཏོར་བྱུང་འདུག། གཟའ་མིག་དམར་གྱི་ཞོགས་པར་རྒྱ་ནག་གི་ནུབ་བྱང་ཕྱོགས་ཀྱི་གྲོང་ཁྱེར་ཤི་ཀྲུ་ཤན་དུ་རྡོ་སོལ་གཏེར་ཁ་ཆུང་ཁག་ཞིག་སོལ་རླངས་ཀྱིས་འགས་ཏེ་མི་18འདས་གྲོངས་ཕྱིན་པ་དང་། མི་གཉིས་གར་སོང་མེད་པར་གྱུར་འདུག། རྒྱ་ནག་གཞུང་གིས་ཁྲིམས་འགལ་གྱི་གཏེར་ཁའི་ལས་དོན་ཞིག་ལ་བརྩིས་པ་དང་། གཞུང་གཉེར་གསར་ལམ་ནང་ཁྲིམས་འགལ་གྱི་གཏེར་ཁ་སྔོག་པའི་རྐྱེན་གྱིས་འགས་གཏོར་བྱུང་ཡོད་ཅེས་ཐོག་མའི་ཞིབ་འཇུག་གཞིར་བཞག་སྟེ་བཤད་ཡོད་པ་རེད། དེ་ནས་ཁ་སང་གོད་ཆག་དེའི་སྐོར་གསར་འགོད་སྐོང་ཚོགས་བྱས་སྐབས། ས་གནས་དཔོན་རིགས་ཀྱིས་གཏེར་ཁའི་བདག་པོ་རྣམས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་རེད་ཅེས་བརྗོད་ཡོད། 经初步判断， བོད་ཀྱི་གནས་ཚུལ་གསར་དུ་ཤེས་རྟོགས་བྱུང་བ་ཞིག་ལ། སྔགས་པའི་གྲྭ་པ་ཞིག་བཙན་ཁྲིད་བྱས་འདུག། རྔ་པ་ཁུལ་གྱི་རྩི་ནང་དགོན་པའི་གྲྭ་བློ་གྲོས་ཞུ་བ་གསང་བའི་ཐོག་ནས་བཙན་ཁྲིད་བྱས་ཏེ་ཟླ་བ་3ལྷག་ཕྱིན་ཟིན་པ་དང་། བཙན་ཁྲིད་བྱས་པའི་རྗེས་ཀྱི་གནས་སྟངས་ཤེས་མ་ཐུབ་པར་གྱུར་འདུག། རང་ལོ་36སླེབས་པ་གྲྭ་བློ་གྲོས་ཕྱི་ཟླ་6པའི་ཚེས་14ཉིན། རྫོང་གི་ཉེན་རྟོག་པས་དགོན་པ་ནས་ལག་ལྕགས་བརྒྱབ་སྟེ་ཁྲིད་ཡོད་འདུག། དེའི་རྗེས་སུ་ནང་མི་དང་ཉེ་འབྲེལ་དགོན་པ་ནས་ཉེན་རྟོག་ཁང་དུ་ཁོང་གི་གནས་སྟངས་སྐོར་གསལ་བཤད་དགོས་པའི་ཞུ་བ་ཐེངས་མང་པོ་བརྒྱབ་ཡོད་ཀྱང་། ལན་འདེབས་བྱེད་མཁན་བྱུང་མེད་པ་རེད་འདུག། དེ་ནས་རྒྱ་གར་རྡ་རམ་ས་ལར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དེ་ཉིན་དགུའི་རིང་ཚོགས་ཡོད་པ་རེད། གྲོས་ཚོགས་ཚོགས་དུས་འདིར་བཀའ་ཤག་གི་ལྷན་ཁང་གི་ལས་བསྡོམས་སྙན་སྒྲོན་དང་། བཀའ་བློན་དང་ཁྲིམས་ཞིབ་པ་ཆེ་བ་བསྐོ་གཞག་དང་འབྲེལ་བའི་འོས་ཤོག་འཕངས་པ། ཁྲིམས་དང་སྒྲིག་གཞི་ཁག་ཅིག་བསྐྱར་བཅོས་སོགས་གནང་ཡོད་པ་རེད། གཟའ་ཕུར་བུའི་ཉིན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་མཇུག་བསྡོམས་གཏམ་བཤད་ནང་། གྲོས་ཚོགས་སྟངས་འཛིན་བྱས་པའི་ཉམས་མྱོང་དང་འབྲེལ་བའི་ལམ་སྟོན་ཁག་ཅིག་གནང་འདུག། འབྱུང་འགྱུར་མ་འོངས་པའི་བོད་མི་རིགས་གསར་པ་དེ་ཚོ་གིས་ང་རང་ཚོ་གི་དུས་ཚོད་འདི་ལ་ཕྱི་མིག་བལྟས་འོང་དུས། དེ་ཚོ་འདྲའི་དངོས་གནས་ཀྱི་ཚད་དང་ལྡན་པ་གཅིག་དང་། ཨ་ནི་དངོས་གནས་ཀྱི་ད་ཡིད་ཆེས་ཆ་འཇོག་ཞུ་ས་ཅིག་རེད་འདུག་བསམ་བསམ་གྱི་ལོ་རྒྱུས་ཀྱི་སྟོང་ཆ་དེ་སྐོང་དགོས་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ལས་འགུལ་སྤེལ་ཆོག་པའི་ཐད་གསལ་བཤད་གནང་པ་དང་། ལས་འགུལ་སྤེལ་སྐབས་ཞི་བ་དང་ཁྲིམས་དང་མཐུན་པ་ཆེ་མཐོང་ལྡན་པའི་སྒོ་ནས་སྤེལ་དགོས་ཞེས་བསྐྱར་ཟློས་གནང་འདུག། ཁྲིམས་མཐུན་ཆེ་མཐོང་ལྡན་པ་གསུམ་སྤེལ་དགོས་རེད། གྲོས་ཚོགས་ཚོགས་དུས་དེའི་སྐབས་བོད་ཕྱི་ནང་གི་གནས་སྟངས་དང་འཛམ་བུ་གླིང་གི་འགྱུར་བ་སོགས་གནད་དོན་མང་པོའི་ཐད་བགྲོ་གླེང་ལྷུག་པོ་བྱུང་སོང་བའི་སྐོར་སྤྱི་འཐུས་གསར་པ་ཞིག་གིས་དགོངས་ཚུལ་གསུངས་འདུག། བགྲོ་གླེང་ལྷུག་པོ་ཞིག་བྱུང་བ་རེད། ཨ་ནི་ང་རང་བསམ་ཚུལ་ལ་དངོས་གནས་དེ་ང་ཅིག་གཟི་བརྗིད་ཅིག་ལྡན་པ་ཅིག་ཆགས་སོང་དྲན་གྱི་འདུག། ཡིན་ན་མང་པོ་ཅིག་ཡང་ཅིག་ལས་འགུལ་བ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདྲ་གི་སྡེ་ཚན་མང་པོ་ཅིག་ནས་ཡོང་དུས། ས་སྔོན་མ་ནས་དེ་འདྲ་ཡོད་རེད། དང་པོ་སླེབས་དུས་དེ་ལ་གྲོས་ཚོགས་ཚོགས་དུས་དང་པོ་གཉིས་པ་དེ་བ་ལ་དཔེ་ཤུགས་ཆེན་པོ་འདྲ་བོ་ཅིག་བྱས་ནས་མར་ཉམས་འགྲོ་ཡ་བཟོ་འདྲ་བོ་ཅིག་ཡོད་རེད། དེ་འདྲའི་ཡོང་ཡ་གི་ཉེན་ཁ་འདྲ་བོ་ཅིག་འདུག་བསམ། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།